ལེ་ཚན་འདི་གསན་གཟིགས་གནང་མཁན་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2124ལོའི་ཕྱི་ཟླ་9པའི་ཚེས་8རེས་གཟའ་ཉི་མ་རེད། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་232པ་ངོ་སྤྲོད་ཞུ་མཁན་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་ཡིན། ཐེངས་འདིའི་ལེ་ཚན་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་སྤྱི་ཚེས་11ནས་19བར་ཉིན་གྲངས་8རིང་ཚོགས་གཏན་འཁེལ་བ་དང་སྟབས་བསྟུན། བོད་མི་ཆིག་སྒྲིལ་དང་བོད་དོན་འཐབ་རྩོད་ཅེས་པའི་བརྗོད་གཞིའི་ཐོག་དགུང་ལོ་85ལ་ཕེབས་པ་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མདོ་ཁམས་སྡེ་དགེ་འཇོ་མདའ་ནས་ཡིན་པ་རྒན་ལྷུན་གྲུབ་དབང་རྒྱལ་མཆོག་ལ་བཅར་འདྲི་ཞུས་པའི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ལེ་ཚན་འདི་དངོས་སུ་ངོ་སྤྲོད་མ་ཞུས་པའི་གོང་དུ་ཆབ་སྲིད་བཙོན་ཟུར་ཁོང་གི་སྐོར་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་ཡིན། རྒན་ལྷུན་གྲུབ་དབང་རྒྱལ་ལགས་ཁོང་བོད་མདོ་ཁམས་སྡེ་དགེ་འཇོ་མདའ་མཁར་སྒང་གྲོང་ཚོའི་ནང་1939ལོར་སྐྱེས་པ་དང་ཁོང་གི་ཁྱིམ་ཚང་གི་མིང་ལ་ཤི་ལ་ཚང་ཞུ་གི་འདུག་ཁྱིམ་ཚང་དེ་ལ་སྔ་ཕྱིར་བུ་ཕྲུག་12སྐྱེས་པ་དང་། ལྷུན་གྲུབ་དབང་རྒྱལ་ལགས་ཁོང་གི་བཟའ་ཟླའི་མཚན་ལ་ཡང་ལྷ་བཟང་དགེ་ལགས་ཞུ་བ་མ་ཟད་མོ་རང་ཡང་སྡེ་དགེ་རང་ནས་རེད་ཤག་རྒན་ལྷུན་གྲུབ་དབང་རྒྱལ་ལགས་ནི་1959ལོར་བོད་ནང་བཙན་འཛུལ་བ་རྒྱ་ནག་གུང་ཁྲན་ལ་ངོ་རྒོལ་ཤུགས་ཆེ་གནང་བ་དང་ཕ་བུ་གཉིས་གཙོས་པའི་འབྲེལ་ཡོད་མང་པོ་རྒྱ་མིའི་བཙོན་ཁང་དུ་ཚུད་ཡོད། རྒན་ལྷུན་གྲུབ་དབང་རྒྱལ་མཆོག་1959ནས་1979ཟླ་བ་3པ་བར་རྒྱ་ནག་གི་བཙོན་འཇུག་མནར་གཅོད་ཀྱི་འོག་མི་ལོ་ཧྲིལ་པོ་20ལྷག་ལ་དཀའ་ངལ་ཚད་མེད་མྱངས་པའི་རྗེས་མཐའ་མ་1994ལོ་ལ་བོད་ཕྱི་ལོགས་སུ་བཙན་བྱོལ་ལ་སླེབས་ཐུབ་པ་བྱུང་ནས་གོང་ས་མཆོག་གི་གཟིམ་ཆུང་མཇལ་ཁ་སྔ་ཕྱི་ཐེངས་བཞི་ཐོབ་ཡོད། མི་ལོ་15ལྷག་གི་རིང་ལ་སྣེ་ལེན་ཁང་དུ་ཕྱག་ལས་གནང་བ་དང་དེའི་རྗེས་ཆབ་སྲིད་བཙོན་པའི་ཐོབ་ཐང་གི་ཐོག་ནས་ཕྱི་རྒྱལ་དུ་ཕེབས་པ་ཞིག་ཆགས་ཡོད་རེད། ལགས་སེ། ད་དེ་ནས་ལས་རིམ་འདི་གི་བཅར་འདྲི་ཞུ་ཡུལ་སྐུ་མགྲོན་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་རྒན་ལྷུན་གྲུབ་དབང་རྒྱལ་མཆོག་ལ་འདི་གའི་གསར་ལས་ཚན་པ་དང་ལས་རིམ་འདིར་གསན་གཟིགས་གནང་མཁན་ཡོངས་ཀྱི་ཚབ་བྱས་བྱས་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལས་རིམ་འདི་དང་འབྲེལ་ཆགས་ཀྱི་ཚུལ་དུ་ཉེ་བའི་དུས་ཚོད་ནང་གསར་འགྱུར་དང་གནས་ཚུལ་ཐུང་ཐུང་ཅིག་ངོ་སྤྲོད་ཞུ་ཡ་ལ་ཡ། དང་པོ་དེ་རྒན་ཁྱེད་ལ་ཆ་མཚོན་པ་ཡིན་ན་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་བོད་ཀྱི་གཏམ་དཔེ་ལ་ཀོ་བ་སྲབ་ས་ནས་བུད་མི་བཅུག་མཁན། སྐུད་པ་ཕྲ་ས་ནས་ཆད་མི་བཅུག་མཁན་གྱི་མི་རབས་རྒན་པའི་གྲས་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ག་བ་ལ་བལྟས་པ་ཡིན་ན་ཡང་མི་རབས་རྒན་པ་ཚོས་ཀྱི་མཛད་རྗེས་དེ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད་རེད། བོད་ཤོར་བའི་རྗེས་ལ་ཡང་མི་ཕོད་གོ་ཆོད། རྟ་ཕོད་ས་ཆོད། མདའ་མོ་འབེན་ལ་ཕོག་ཟེར་བ་ནང་བཞིན་གྱི་སྐྱིད་ན་རྟ་ཕོ་མཉམ་ཞོན་དང་སྡུག་ན་ཁུར་པོ་མཉམ་ཁུར་གྱི་ཐོག་ནས་བོད་ཆོལ་ཁ་གསུམ་གྱི་མི་རབས་རྒན་པ་ཚོས་ཀྱི་མཛད་རྗེས་མཛུབ་མོ་བཙུགས་ས་འདྲ་པོ་དེ་རྡ་རམ་ས་གི་བོད་གཞུང་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་བར་ལམ་ནས་བྱས་བྱས་མི་རེ་ཟུང་གཅིག་གིས་སྒེར་གྱི་ཁེ་ཕན་ཁོ་ན་རྩོད་བྱས་རྡ་རམ་ས་ལ་ཡ་ཟ་རྒྱུ་ཅིག་འདུག་གོ་གནས་ཅིག་འདུག་བསམ་བྱས་ནས་བོད་གཞུང་གི་བཀའ་ཤག་གི་རྐུབ་བཀྱག་ལ་འཚང་ཁ་ཞེ་པོ་ཅིག་བརྒྱབ་ཡོད་རེད། དེ་ལ་བརྟེན་ནས་ད་ལྟའི་ཆ་ལ་ཡང་ཁོ་རང་གི་བསམ་ས་ལ་སླེབས་ཚར་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ཡང་རྡ་རམ་ས་ལ་རི་ལུག་པ་ཐག་པས་མི་འདོམས། གྱང་འགྱེལ་བ་ཀ་བས་མི་སྲུང་ཟེར་བ་ནང་བཞིན་གྱི་འགོ་པ་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། བོད་ཀྱི་གཏམ་དཔེ་ལ་འུ་ཐུག་ན་མི་སྨྱོ། མི་སྨྱོ་ན་མགོ་རྡུང་ཟེར་བ་ནང་བཞིན་ཅིག་གི་གཞི་རིམ་མི་མང་གི་འགོ་པ་ཡིན་ཟེར་མཁན་ཁོ་རང་ཚོའི་མགོ་དེ་རྡ་རམ་ས་ལ་ཡོད་བསམ་བྱས་རྡ་རམ་ས་ལ་ཡར་རྒྱུག་བྱས་ཟང་ངེ་ཟིང་ངེ་ཞེ་པོ་ཅིག་བྱས་བསྡད་ཡོད་རེད། སྤྱི་ཚོགས་ནང་གི་མི་མང་པོ་ཅིག་གིས་མི་དེ་ཚོས་ཀྱི་བོད་མི་ཆིག་སྒྲིལ་གྱི་གནད་དོན་དེ་གཏོར་གྱི་འདུག་བསམ་གྱི་ཡོད་རེད། ལྷག་པར་དུ་བོད་མི་ཆིག་སྒྲིལ་བྱེད་ཡག་གི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གི་མདུན་ལ་མནའ་གན་མཐུ་བོ་ཆེ་བཞག་ནས་མི་ལོ་བཅུ་ཕྲག་མང་པོ་ཅིག་ཕྱིན་ཟིན་པ་རེད། མནའ་གན་མཐུ་བོ་ཆེ་ཟེར་བའི་གི་དམ་བཅའ་ཆེན་པོ་དེ་གཏོར་མཁན་དེ་མི་དེ་ཚོ་རེད་འདུག་བསམ་བསམ་འདྲ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡོད་དེ་རེད། དཔེར་ན། ཚེ་རིང་སྐྱིད་ཟེར་བ་ཅིག་གིས་དེ་རིང་ངོ་དེབ་དྲ་ཐོག་ཏུ་མནའ་གན་མཐུ་བོ་ཆེ་གི་ཡིག་ཆ་རྙིང་པ་སྤེལ་བྱས་སེམས་ཁྲལ་ཞེ་དྲག་ཆེན་པོ་གནང་བཞག་འདུག་དཔེ་དེ་འདྲའི་འདྲ་པོ་རེད། དོན་དངོས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་མི་དེ་ཚོས་ཀྱི་ལས་ཀ་འདི་ལྷ་ཁང་ནང་ནས་འུར་རྡོ་སྐོར་འཕེན་བྱས་པ་ནང་བཞིན་ཅིག་གིས་ལྷ་ག་གི་མགོ་ལ་ཕོག་འགྲོ་གི་ཡོད་མེད་དང་མཆོད་མཇལ་ལ་འགྲོ་མཁན་རྒན་འཁོགས་སུའི་མགོ་ལ་ཕོག་འགྲོ་གི་ཡོད་མེད་ཀྱི་གནད་དོན་གྱི་ཐོག་ལ་འུར་རྡོ་འཕེན་མཁན་ཁོ་རང་ཚོ་ལ་ཡང་གདེང་ཚོད་ཡོང་གི་ཡོད་མ་རེད། དཔེ་མཚོན་ཡག་ཤོས་གཅིག་ལ་ཡ་ད་ལྟའི་ཆ་ལ་ཡ་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ལ་ཟིང་སློང་བསྡད་མཁན་དེ་ཚོའི་ནང་ལ་ཡ་མི་རྒན་འཁོགས་དེ་འདྲས་ལ་དཀའ་ངལ་ཆེན་པོ་འཕྲད་པ་དེ་འདྲས་དེ་རིང་དྲ་ཐོག་རང་ལ་འགྲོ་བསྡད་ཀྱི་འདུག་བ། རྒྱ་ནག་གུང་ཁྲན་ཞ་ར་མི་མང་གིས་སྤོ་མོ་མང་པོ་ཁྲིད་ལས་ནས་དེ་སྲིད་ད་གཅིག་ནི་རིག་ཚར་སོང་། ཨོ་ཡ། ད་རེད་འགོ་ཚུགས་ས། ཡིད་བཞིན་ནོར་བུ་ཁྱེད་རང་རེད་ད། རི་ས་རྒྱབ་དེ་འདྲས་བྱེད་དུས་ཙམ་པ་ལ་བླ་མ་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་དགེ་བའི་བཤེས་གཉེན་རྣམ་པ་དྲན་བསྡད་ཡ་རེད་ད། དེ་དར་ནག་རུ་ཁག་ཁྱེད་ཚོས་ཀྱིས་འགན་ལེན་བྱེད་དགོས་རེད་ད། བྱས་ཙང་འདྲེ་མོ་གིས་རང་མགོ་ཟ་བ་དང་འདྲེ་རྒན་གྱིས་ཐལ་བར་སྤུར་བ་གཉིས་ཏག་ཏག་ཐུག་འདུག་པ་རེད་ཟེར་གྱི་ཡོད་རེད་བ། ཞུས་ཙང་བྱས་དེ་ནས། ལགས་སེ། ད་ ད་དེ་ནས་རྒན་ལྷུན་གྲུབ་དབང་རྒྱལ་ལགས་ཁྱེད་ལ་ཆ་མཚོན་པ་ཡིན་ན་སྤྱི་ཚོགས་ཟང་ཟིང་འདིའི་ནང་ལོགས་ལ་ཡ་གཡས་ཀ་མི་བྱེད་མཁན་གཡོན་རྒྱུག་མི་བྱེད་མཁན་གྱི་ཆོས་མདོ་ཆེན་གྱི་མ་ཎི་དཀར་པོ། ས་མདོ་ཆེན་གྱི་མི་ཆེན་དཀར་པོ་ཟེར་བ་ནང་བཞིན་བྱས་བྱས་ཆབ་སྲིད་བཙོན་ཟུར་རྒན་རབས་པ་ཅིག་ཆགས་བསྡད་ཡོད་པའི་སྒང་ལ་ཡ། ང་རང་ཚོ་ཡིན་པ་ཡིན་ན་ཡང་གོ་སྐབས་འདི་བཟུང་བྱས་ནས་ཀྱི་གནད་དོན་ཆེན་པོ་འདི་འདྲ་ཅིག་གི་སྒང་ལ་དྲི་བ་ཕུལ་ཡ་རག་ཡ་དེ་ཞེ་དྲག་གི་དགའ་པོ་བྱུང་། དེ་ཡིན་དུས་རིམ་པས་ཀྱི་དྲི་བ་ཐུང་ཐུང་གསུམ་ཕུལ་ཡ་བྱས་དམིགས་བསལ་གྱི་འཕྲོས་དོན་དྲི་བ་འདྲ་བོ་དེ་འདྲ་མེད་ལ། ལགས་སེ། ད་དེ་ནས་དྲི་བ་དང་པོ་དེ། ཁྱེད་ཀྱིས་བོད་རང་བཙན་འཐབ་རྩོད་ཀྱི་ལས་དོན་དེ་གལ་ཆེ་ལོས་འདྲ་ཅིག་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད། ཡོ། ད་དེ་རིང་གནམ་འོག་གསར་འགྱུར་ལས་ཁང་གི་དེ་ནས་ང་རྒད་པོ་ལས་དེ་ནས་དྲི་བ་དྲིས་ལན་གྱི་དེ་ནས་གོ་སྐབས་སྤྲད་པ་དེ་དེ་ནས་རང་འདྲ་ཡིན་ན་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་དྲི་བ་དྲིས་ལན་གྱི་དོན་དང་པོ་ལས། དེ་ནས་བོད་རང་བཙན་རྩོད་པ་དེ་ལ་ད་ལྟའི་དུས་སུ་དགོས་པ་དང་རྒྱུ་མཚན་ག་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་གསུངས་འདུག་དེ་ནས་ད་ང་འདྲ་ཡིན་ན་རྒན་གོག་དེ་ནས་ད་ད་ལོ་འདྲ་ཡིན་ན་ལོ་ན་86ལ་སླེབས་ཏེ། དེ་ནས་སྐྱེ་ན་ཁ་མིག་དབང་པོ་དད། དྲན་ཁ་མི་གསལ། དེ་ནས་དྲན་ཤེས་ཆེ། ད་དེ་འདྲ་ཡིན་དུས་དེ་ནས་ད་འཇིགས་པ་ཅིག་ད་དོན་དང་ལྡན་པ་ཅིག་མི་ལ་ད་ཕན་ཐོགས་ཅིག་དེ་ནས་སྐད་ཆ་དུ་མ་སོང་ན་ད་བཤད་ཐུབ་དགོས་ན་དཀའ་ལས་ཁག་པོ་འདྲ་རེད། དེ་ཡིན་ན་ད་ང་དཔེར་ན་ཕོ་ལོ་20ཐམ་པ་1959ལོ་ནས་ད་བར་དུ་དེ་ནས་སོ་སོ་གི་བསམ་བློ་གཏོང་ཤེས། རིག་པ་སྒྲིམ་ཤེས། དེ་ནས་འཇིག་རྟེན་གྱི་བྱ་བཞག་ལ་ལྟ་ཤེས་ཀྱི་དུས་ནས་བཟུང་སྟེ། དེ་ནས་བོད་ཀྱི་དེ་ནས་ཆོས་དང་རིག་གཞུང་མི་རིགས་གོམས་གཤིས། དེ་ནས་ད་འདི་དཔེར་ན་གནད་ཆེན་པོ་ཞིག་རེད་བསམ་བསམ་འདྲ་ཅིག་དེ་ནས་དེའི་དོན་དག་ལས་ཉིན་ཡིན་ན་འདྲ་མཚན་ཡིན་ན་འདྲ། དེ་ནས་བསམ་བློ་དུ་གཏོང་རེ་བ་དུ་མ་སོང་ན། རྒྱབ་འདུག་ལེ་ཡིན། དེ་ནས་བོད་ཀྱི་དེ་ནས་ད་རྩ་བའི་གི་རྩ་དོན་དེ་ག་རེ་རེད་ཟེར་ན། དེ་ནས་བོད་རང་བཙན་དེ་རེད་དྲན་གྱི་ཡོད། དེ་ནས་བོད་རང་བཙན་དེ་དེ་ནས་ད་མི་གཅིག་ལ་ཆ་བཞག་ན་ཁྱིམ་པ་ལྟ་བུ་ཞིག་དང་། དེ་ནས་ནང་ལས་ས་ག་ནས་ལོག་ན་ལོག་ས་ཡོད་པའི་གི། དེ་ནས་ཁང་པ་ལྟ་བུ་འདྲ་ཅིག་ལས། དེ་ནས་ངོས་འཛིན་ཡོད་ཀྱི་ཡོད་ཀྱི་ཡོད། དེ་ནས་རང་བཙན་ཟེར་གྱི་དེ་ཡོད་ན། དེ་ནས་འགྲོ་བ་མིའི་རིགས་ལས། དེ་ནས་དགོས་རྒྱུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་བདེ་སྐྱིད་དགོས་ཀྱི་ཡོད་རེད། རང་དབང་དགོས་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་རང་བཙན་ཡོད་ན། དེ་ནས་འཇིག་རྟེན་མི་སུ་དང་སུ་ལ་ཡིན་ན་རང་དབང་དང་བདེ་སྐྱིད་ཡོང་གི་ཡོད་རེད། དེ་ནས་ལྷག་པར་དུ་བོད་མི་རིགས་འདྲ་ཡིན་ན། དེ་ནས་རང་དབང་དང་རང་བཙན། དེ་ནས་ཤོར་བའི་གི་ད་མི་རིགས་ཅིག་ཡིན་དུས། ད་དེ་རྩ་བའི་གི་རྩ་དོན་རེད་ལ། རྩ་བའི་རྩ་དོན་ལ་བརྩིས་ནས། དེ་ནས་ད་རང་བཙན་དེ་ད་ནུས་ཤུགས་ལ་དཔག་ཅིག་སོ་སོའི་ཆ་རྐྱེན་ལ་དཔག་ཅིག་དུས་ནམ་ཡང་དེ་ནས་མ་བརྗེད་པ་ཅིག་གི་དེ་ནས་བསམ་བློ་གཏོང་རིག་པ་སྒྲིམ་ལངས་ཕྱོགས་དང་མ་མཚུངས་ན་གཏིང་ནས་དགོས་གི། དེ་ནས་ང་རང་རང་ཉིད་འདྲ་གི་ཡིན་ན། དེ་ནས་ཚོར་བ་དེ་འདྲ་ཅིག་ཡོད། དེ་ལ་བརྟེན་དུས་དེ་ནས་ད་རང་བཙན་བརྩོན་ལེན་བྱེད་དགོས་པའི་གི་དུས་སྐབས་དགོས་པ་རྒྱུ་མཚན་ཟེར་རྒྱུ་དེ། དེ་ནས་སྤྱིར་ན་རང་བཙན་ཁ་ཚ་དགོས་གཏུགས་ཀྱི་བརྩོན་ལེན་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ང་ཚོ་བོད་མི་རིགས་དེ་རང་བཙན་ཤོར་བའི་གི་མི་རིགས་ཅིག་རེད་དེ། དེ་ནས་ཚུར་ལེན་དགོས་པ་བཅས། ལེན་དགོས་པ་དེ་བོད་མི་རིགས་ཀྱི་ལས་འགན་རེད་བསམ་བསམ་རེད། དེ་ནས་ལེན་པའི་གི་དུས་ལས་ དེ་ནས་ད་ཆ་རྐྱེན་དུ་མ་སོང་ན་དགོས་ཀྱི་རེད། ཆ་རྐྱེན་དུ་མ་སོང་ན། དེ་གཅིག་ན་དཔལ་འབྱོར་གྱི་ཆ་རྐྱེན། གཉིས་ན་དམག་དོན་གྱི་ཆ་རྐྱེན། གཉིས་ན་ཆབ་སྲིད་ཕྱི་འབྲེལ་ལ་སོགས་པ་གི་འབྲེལ་བ་ཆེན་པོ་གི་ཐོག་ནས་གླེང་དགོས་ཀྱི་རེད་དེ། ཡིན་ན་དེ་ཁོ་ན་གི་དཔེར་ན་ཐོབ་རྒྱུ་ཡོད་པ་ཅིག་དང་དེ་མིན་གྱི་ལམ་ཁ་མེད་པ་ཅིག་རེད་ན་མ་རེད་བསམ་བསམ་གི། དཔེར་ན་སོ་སོ་ལ་བསམ་བློ་གཏོང་རྒྱུ་ཡོད། དེ་གང་ཡིན་ཟེར་ན་འཛམ་གླིང་གི་ལོ་རྒྱུས་ཐོག་ལ་ཕྱི་མིག་ཅིག་བལྟས་ན། ཐོག་མར་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་དུས་ལ་རྒྱལ་ཁབ་50་ནང་ཚད་རེད་མི་སྲིད་མི་འདུག་དུས་ད་ལྟ་འདྲ་ལ་ཡིན་ན་དེ་ནི་རྒྱལ་ཁབ་200་ཟིན་གྱི་ཡོད་རེད། ད་དེ་གའི་ཐམས་ཅད་མང་ཆེ་བ་དེ་དཔེར་ན་གོ་སྐབས་དང་སོ་སོ་གི་རྩ་བའི་རྩ་དོན་དེ་མ་ལུས་པའི་གི་ཐོག་ནས་དེ་ནི་གོ་སྐབས་བྱུང་ཡོད་ཀྱི་དུས་སུ་གོ་སྐབས་ཀྱི་ལྕགས་ལམ་དེ་དེ་ནི་དང་པོ་གཅིག་བཟུང་ཐུབ་ནས། དེ་ནི་རང་བཙན་ཐོབ་པ་ཞིག་དང་རང་བཙན་ལོན་པ་ཞིག་ཡིན་དུས་ལས་དེ་ནི་ང་རང་ཚོ་བོད་པ་ལས་རྒྱ་མི་གུང་ཁྲན་ལས་དཔེར་ན་དམག་རྒྱག་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། དེ་ནི་དམག་དོན་གྱི་ཐོག་ནས་ཡིན་ན་འདྲ། སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། སྟོབས་ཤུགས་ཡོད་མ་རེད་དེ། ང་རང་ཚོ་གི་བདག་ཏུ་འཛིན་ཐོབ་ཐང་ཡོད་པའི་གི་དེ་ནི་རྩ་བའི་གི་རྩ་དོན་རང་བཙན་ཟེར་རྒྱུ་དེ་བློས་རྒྱག་གི་མིན་ན། དེ་ནི་འཛམ་གླིང་གི་ཐོག་ལ་འགྱུར་བའི་སྐབས་ལ་གོ་སྐབས་དུ་མ་སོང་ན། དེ་ནི་ཐོབ་ཐུབ་ཀྱི་རེད་བསམ་བསམ་གི། དེ་ནི་བློ་ཐག་ཡིད་ཆེས་ཆེན་པོ་ཡོད་མི་དེ་འདྲ་ཅིག་ཡིན། དེ་ནི་དེ་ལ་བརྟེན་དུས་དེ་ནི་རང་བཙན་རྩོད་ལེན་བྱེད་པ་པོ་ཐམས་ཅད་མཁན་འདྲ་ཡིན་ན། དེ་ནི་རང་བཙན་གྱི་དོན་དུ་བློས་གཏོང་བའི། རང་བཙན་གྱི་དོན་དུ་གཏམ་བརྗོད་སྤེལ། རང་བཙན་གྱི་དོན་དུ་སྐུ་སློང་བའི་མི་གི་དེ་ནི་མི་སྣ་ད་མི་ཉུང་བ་ཞིག་ཇེ་མང་ཇེ་མང་གི་སྐྱེ་འཕེལ་གྱི་དུས་སྐབས་འདྲ་ཅིག་ད་ལྟ་ཚེས་བསྡད་འདུག་དེའི་རྒྱུ་མཚན་དེ་ལ་བརྟེན་པ་དང་ཕྱོགས་གཅིག་ནས་འཛམ་གླིང་གི་འགྱུར་བ་དེ། དེ་ནི་འགྱུར་བ་ཆེན་པོ་འགྲོ་བའི་གི་དེ་ནི་སྐབས་ཅིག་ལ་འཁེལ་དུས། དེ་ནི་དེ་སྔོན་རྒྱལ་ཁབ་མང་ཆེ་བ་དམག་རྐྱང་རྐྱང་བརྒྱབ་ནས་རང་བཙན་སློང་ཡག་ཅིག་མ་ཡིན་དུས། གོ་སྐབས་འཚོལ་ནས་གོ་སྐབས་བཟུང་ནས་དེ་ནི་ཐོབ་པ་བྱེད་པའི་གི་མང་ཆེ་བ་བརྒྱ་ཆ་80 70 90་ཡས་མས་དེ། དཔེར་ན་དེ་འདྲ་རེད་དུས་དེ་ནི་ང་རང་ཚོ་ལ་ད་རང་བཙན་གྱི་རྩ་བའི་རྩ་དོན་དེ་བློས་རྒྱག་གི་མིན་ན། དེ་ནི་ང་རང་ཚོ་ལ་གོ་སྐབས་ཅིག་ཡོང་གི་རེད་བསམ་བསམ་གི་རེ་བ་ཆེན་པོ་ཅིག་དང་། དེ་ནི་གདེང་འཇོག་ཆེན་པོ་ཅིག་བྱེད་འདུག་གི་ཡོད། དེ་ནས་དེ་ལས་པཱ་ལི་གི་ད་ང་རང་གི་ད་རེས་ཁ་ཐུག་གི་དེ་ནས་གནས་སྟངས་ལ་བལྟས་ན། དེ་ནས་ལྟའི་ཚེ་ང་ཚོ་བོད་མི་རིགས་ཀྱི་ནང་ལ་དེ་ནས་ད་འགལ་རྐྱེན་ཉམས་ཆག་མང་པོ་ཅིག་ཡོད་རེད། ཕར་འཐེན་ཚུར་འཐེན་ཡར་འཐེན་མར་འཐེན། དེ་གའི་ཐམས་ཅད་མེད་ལས་ཀྱིས་ནི་ཚང་མ་དཔེར་ན། གོང་ནས་དཔོན་པོ་ཡིན་ན་འདྲ། འོག་ནས་གཡོག་པོ་ཡིན་ན་འདྲ། ཐོག་ནས་དེ་ནས་ད་སྲིད་གཞུང་ཡིན་ན་འདྲ། དམག་ནས་མི་སེར་དཀྱུས་མ་ཡིན་ན་འདྲ། ཚང་མ་གི་བསམ་བློ་གཅིག་ཏུ་སྒྲིལ་ནས་རྡོག་རྩ་གཅིག་ཏུ་སྒྲིལ་ནས། དེ་ནས་དཔེར་ན་རང་བཙན་འཐབ་རྩོད་དེ་མུ་མཐུད་ལྟ་བ་དང་ལམ་ཕྱོགས་དེ་དོར་ཡག་གི་མིན་ན། དེ་ནི་ང་ཚོ་བོད་མི་རིགས་ལ་རེ་བ་ཡོད་པ་ཞིག་རེད་བསམ་བསམ་གི་ད་དེ་རིང་དུས་ཚོད་པ་ལས་ཀྱི་དེ་ནི་བསྡུས་པ་དེ་འདྲ་ཅིག་ཡིན། ལགས་སོ། རྒན་ལགས་བཀའ་དྲིན་ཆེ། དེ་ནས་དྲི་བ་གཉིས་པ་དེ། བོད་མི་གི་ཆིག་སྒྲིལ་དང་བོད་མི་རིགས་ཀྱི་ལ་རྒྱ་འཛིན་ཕྱོགས་ཀྱི་སྐོར་ལ་དགོངས་ཚུལ་ག་རེ་ཡོད་ན། དེ་ནས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དང་། དེ་ནས་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་བོད་མི་དེ་ནི་སེམས་ནང་ལ་དུས་རྒྱུན་དུ་རྒྱུན་འཁྱོངས་ཀྱི་ཐོག་ནས་ཉར་ཚགས་གནས་མི་དགོས་པའི་གི་དེ་ནི་སྐོར་དེ་རེད། དེ་ནི་དེ་ཡིན་ན་དེ་ནི་གནད་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཡོད་རེད། དེ་ནི་མི་རིགས་སུ་དང་གང་ལ་ཡིན་ན། དེ་ནི་ལ་རྒྱ་མེད་ན། དེ་ནི་ཆིག་སྒྲིལ་མེད་ན། དེ་ནི་ང་ཚོ་བོད་པ་གི་ངོ་མ་གཏམ་དཔེ་ཡོད་རྒྱུ་དེ་རེད། མི་བརྒྱ་ལ་ནང་མེད་ན་ཁོག་ཤུགས་སྟོང་པ་ཟེར། ནུས་པ་གང་ཡང་ཐོན་ཐུབ་ཀྱི་མ་རེད། མི་གཉིས་ལ་ནང་ཡོད་ན་སྤྱང་ཀ་སྒོ་མེད་ཟེར། ཕྱི་ཡི་དགྲ་བོ་ཕྱི་ཡི་ཁ་གཏད་སུ་དང་སུ་ཡིན་ན། མི་གཉིས་དེ་ནི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཞེན་ཁོག་གི་ཐོག་ནས་དེ་ནི་ཤི་ན་མཉམ་ཤི་གསོན་ན་མཉམ་གསོན་གྱི་རྩ་བའི་རྩ་དོན་དེ་ལ་འབད་བརྩོན་བྱེད་བསམ་བསམ་གྱི་དེ་ནི་བསམ་བློ་གཅིག་ཁུར་ན། དེ་ནི་དེ་ངེས་པར་དུ་རྒྱལ་ཁ་ཐོབ་ཐུབ་རྒྱུ་ཅན་གྱི་དང་། གྲུབ་འབྲས་ཐོབ་ཐུབ་རྒྱུ་ཅན་གྱི་ཡོང་གི་ཡོད་རེད། དེ་ནི་ང་རང་ཚོ་བོད་མི་རིགས་ཀྱི་ཆིག་སྒྲིལ་དང་ལ་རྒྱ་ཞེན་ཁོག་འདི་གི་ལས་རང་རང་སོ་སོ་གི་ཅིག་བསམ་བཞག་ན། དེ་ནི་དཔེ་དེ་ནི་བློ་ཕམ་འདྲ་ཅིག་ཡོང་གི་འདུག་གང་ཡིན་ཟེར་ན། དེ་ནི་ང་རང་ཚོ་གི་ཆིག་སྒྲིལ་དེ་ཁྱེད་མགོ་སེར་ཆུང་དུ་མ་ནས་བཟུང་། ཁྱེད་སྲིད་སྐྱོང་ནས་དེ་ནི་ད་གནད་དོན་ལ་དོ་སྣང་བྱེད་མི་ཡིན་ཞིང་། དེ་ནི་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དང་། དེ་ནི་མཉམ་འབྲེལ་བྱེད་དགོས་པའི་གི་གཏམ་དེ་ནི་ད་མང་པོ་ཅིག་བཤད་འདུག་མི་ཡོད་རེད་དེ། དོན་ངོ་མ་ལག་ལེན་གྱི་ཐོག་ལ་འཁྱེར་དུས་དེ་ཚོ་དེ་ནི་འགལ་ཟླ་འདྲ་ཅིག་དང་ཁ་འཐོར་འདྲ་ཅིག་ཆགས་འདུག་གི་མི་འདུག་ཡས་བསམ་བསམ་འདྲ་ཅིག་དེ་ནི་བསམ་བློ་བཏང་གི་ཡོད། དཔེར་ན། དེ་ནི་གོང་དུ་དོན་ཚན་དང་པོ་གི་ནང་ལ་བོད་རང་བཙན་ཟེར་གྱི་དེ། བོད་རང་བཙན་ཟེར་གྱི་དེ། དེ་ནི་མི་ཚང་མ་གི་བསམ་བློ་ཅིག་གཏོང་དང་རྩ་བའི་རྩ་དོན། བོད་མི་རིགས་ཀྱི་རེད་དང་མ་རེད། ཡིན་ན་ཡང་དེ་རྩོད་མཁན་གྱི་མི་ཐམས་ཅད་ལས་ཡིན་ན་ཚུར་ཤོག་ལྡོག་ཤོག་གི་དེ་ནི་ངོས་འཛིན་དང་བསམ་བློ་གཏོང་མི་དེ་དག་གིས་དེ་དགྲ་རུ་འཛིན། དེ་ལས་ངན་སྨྲས་ཡིན། དེ་ནི་ལྡོག་ཤོག་གཅིག་ལས། དེ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་འགལ་བ་ཞིག་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་རེད། ཐ་ན་ཟེར་མི་གི་མི་དེ་གི་འདུག་བ། མི་འགའ་རེ་འདུག་བ། མི་དེ་གི་གི་བསམ་བློ་གཏོང་སྟངས་དེ་ཧ་ཅང་ཐ་ཤལ་འདུག་དེ་ནི་བོད་མི་རིགས་ཀྱི་དེ་ནི་རྩ་དོན་ལ་རྡོག་རྫིས་གཏོང་བ་ཞིག་དང་། དེ་ནི་རྒྱ་མི་གུང་ཁྲན་རེད་མ་གཏོགས། དེ་ནི་བོད་རང་བཙན་ལ་སྐྲག་མཁན་གཅིག་དང་། བོད་རང་བཙན་ལ་ངོ་རྒོལ་ཡིན་མི་གཅིག་ཕལ་ཆེར་ཡོད་ཀྱི་མ་རེད་དེ། དེ་ནི་ད་ཡང་སྐྱབས་མགོན་རིན་པོ་ཆེ་དང་འདྲ་ཡིན་ནའང་ཡར་སྒྲུབ་མི་སྒྲུབ་ཕུ་སྒྲུབ་མདའ་སྒྲུབ་ཟེར་མི་འདྲ་ཡིན་ནས་ངོ་རྒོལ་རེད་ཟེར་རྒྱུ་དེ། དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་གཏོང་འདུག་གི་འདུག་བ་བསམ་བསམ་འདྲ་ཅིག་སོ་སོ་གི་ངོས་འཛིན་དེ་འདྲ་དཔེར་ན་བྱེད་ཀྱི་ཡོད། དེ་བཞིན་དུ་ད་ཚུར་ཕྱོགས་ནས་དབུ་མའི་ལམ་ཟེར་ཅིག་གི་ལམ་དུ་དེ་ནི་བརྒྱུད་ཀྱི་ཡོད་རེད། བརྒྱུད་དུས་དེ་ལས་གྲུབ་འབྲས་ཐོབ་ན། གྲུབ་འབྲས་ཡོད་ན། དེ་ནི་ཐབས་བརྒྱ་ཇུས་སྟོང་ཟེར་རྒྱུ་དེ་དེ་ནི་དགོས་རེད། ཐབས་བརྒྱ་ཇུས་སྟོང་དེ་ནི་དགོས་ཀྱི་རེད་དེ། དེ་ནི་དེ་སྔོན་བོད་ཀྱི་ལོ་50་བར་གྱི་60་ནང་དེ་ནི་སུའི་འགྲོ་བའི་སྐབས་ལ་དེ་ནི་རྒྱ་གུང་ཁྲན་གདོང་གཉིས་གྲོས་མོལ་གྱི་འགོ་བཙུགས་ཡོད་རེད། འགོ་བཙུགས་ནས་ད་བར་དུ་དེ་ནི་གྲུབ་འབྲས་ག་རེ་ཐོབ་ཡོད་རེད། མ་ཟད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་ཁོ་འོག་ལ་དེ་ནི་སྡོད་ཀྱི་ཡིན་ཟེར་ནས་དེ་ནི་ཡིག་ཆ་དང་མ་གསུངས་ན་རྒྱ་ནག་ལ་གཏོང་ཚར་རེད། དེ་ནི་དེ་ལ་རྒྱབ་སྣོན་དང་མ་གསུངས་ན་སྐྱེས་པ་གཏོང་ཚར་རེད། དེ་ནི་ཡིན་ན་ད་དེ་སྔའི་ཕན་ཆོད་གྲུབ་འབྲས་ག་རེ་ཐོབ་ཡོད་རེད། ག་རེ་གྲུབ་འབྲས་སྨིན་ཡོད་རེད། དེ་འདྲའི་དེ་གའི་ཐམས་ཅད་ལས་བསམ་རྒྱ་ཡག་པོ་ཅིག་ཡས་ནས་བསམ་བློ་གཏོང་ནས་ང་ཚོ་བོད་མི་རིགས་ལ་དགོས་པའི་རྩ་དོན་ཐོག་ལ་ཚུར་རྡོག་རྩ་གཅིག་ཏུ་སྒྲིལ་མཉམ་འབྲེལ་ཡས་ཐུབ་ན་བསམ་བསམ་གྱི་རེ་བ་ཆེན་པོ་ཡོད། ཐུབ་རོགས་བྱས་ན་བསམ་བསམ། གལ་ཏེ་དེ་མ་ཐུབ་ན་ཡང་དེ་ནས་གདོང་ཐུག་ཏུ་མ་སོང་ན་ཡས་ནས་རང་བཙན་རྩོད་ལེན་ཡས་མི་ཐམས་ཅད་ལ་ངོ་རྒོལ་དང་། དེ་ནས་ཅིག་དེ་རྒྱ་མི་གུང་ཁྲན་གྱི་ལྟ་བ་འདྲ་ཅིག་ལམ་ཕྱོགས་འདྲ་ཅིག་ཁེ་ཕན་འདྲ་ཅིག་བཤད་ནས་དེ་ནས་ངོ་རྒོལ་འདི་ཅིག་དེ་གི་ཧ་ཅང་དེ་ནས་ལ་རྒྱ་མེད་པ་དང་། དེ་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་ཟེར་རྒྱུ་དེ་གི་བོད་མི་རིགས་ཀྱི་ནུས་པ་མཉམ་སྤུངས་ཟེར་རྒྱུ་དེ་གི་ལ་དེ་ནས་རྩ་གཏོར་གཏོང་བའི་གི་ད་གནད་དོན་ཅིག་རེད། མཐའ་མཇུག་ལ་དེ་གའི་གི་ལས་ཀ་བྱ་བ་དེ་ཚོ་ངོས་འཛིན་བྱེད་པའི་གི་ཐོག་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་དེ་ད་དེ་སྔོན་ཕན་ཆོད་ལོ་རྒྱུས་ཀྱི་ཐོག་ལས་དེ་ནས་བླ་ན་མེད་པའི་གི་དཔེར་ན་ ཞི་བདེ་དུ་མ་སོང་ན་བཞག་ཚར་ནས་འཛམ་གླིང་གི་ཐོག་ལ་ཡོངས་སུ་གྲགས་པའི་གི་དཔེར་ན་སྙན་གྲགས་ཡོད་རེད། སྙན་གྲགས་ཡོད་པ་དེ་ད་དེ་རིང་ཁ་སང་དགུང་ན་གི་བར་དུ་བསྟན་ནས་ཁོང་རིགས་འདྲ་ཅིག་ཡིན་ནའོ། ད་གཞུ་ལུས་ཕུང་པོ་ཤ་ཁྲག་ལས་གྲུབ་ཚར་གྱི་ཡིན་དུས། དེ་ནི་སྐུ་ལྷོད་ལྷོད་ཡས་ནས་འཕྲོད་བསྟེན། སྨན་བཅོས་ལ་སོགས་པ་འདི་ལྷོད་ལྷོད་བཞུགས་ཀྱི་ཡ་ཡིན་ན། དེ་ནི་ཡག་པོ་འདུག་སྟེ། དེ་ནི་འདི་ཚོ་གི་སུན་པོ་བཟོ་ནས། བོད་མི་རིགས་དང་བོད་རྩ་དོན་ལ་ཕན་ལི་གི་གཏམ་དང་སྐད་ཆ་བྱ་བ་དེ་གི་མི་རྒྱུ། མི་ཕན་ལི་གནོད་ལི་འགལ་ལི། མ་རབས་གི་སྤྱོད་པ་དེ་གི་ད། དཔེར་ན་ཞུས་བསྡད་ན། དེ་ནི་དཔེ་ཁོང་ལས་དཀའ་ངལ་ཆེན་པོ་དང་སེམས་ཕམ་ཆེན་པོ་འབྱུང་བའི་གཞི་གཅིག་རེད་ཡ། དེ་གི་མཚམས་འཇོག་བྱེད་དགོས་ཀྱི་ཐོག་ནས། དེ་ནི་བོད་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་ཚུར་རྡོག་རྩ་གཅིག་སྒྲིལ་མཉམ་འབྲེལ་གྱི་དེ་ནི་ང་ཚོ་དམག་འཐབ་བྱེད་ཐུབ་པའི་གི་རེ་བ་དང་མ་སོང་ན་ཆེན་པོ་ཡོད་ཟེར་ནས་རྩ་དོན་གཉིས་པའི་སྐོར་ད་དུས་ཚོད་བར་གྱི་དོན་བསྡུས་དེ་ཡིན། ལགས་སེ། དེ་ནས་དྲི་བ་གསུམ་པ་དེ་ཕུལ་ཡ་ལ། ང་རང་ཚོ་བོད་རང་བཙན་འཐབ་རྩོད་འདི་ཁ་གཏད་ས་འདྲ་པོ་དེ་རྒྱ་ནག་གུང་ཁྲན་ཏང་ཆགས་བསྡད་ཀྱི་ཡོད་ཙང་། རྒྱ་ནག་གུང་ཁྲན་ཏང་ལ་དགྲ་བོ་ལ་ངོས་འཛིན་བྱས་པའི་ཐོག་ནས་རྩོད་དགོས་ཀྱི་ཡོད་དུས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་གུང་ཁྲན་ཏང་དགྲ་བོ་ཡིན་པ་ངོས་མི་ཟིན་མཁན་མང་པོ་ཅིག་ཡོད་ཙང་། དེའི་ཐོག་ལ་ཡང་ངོས་འཛིན་བྱེད་ཐུབ་ཡག་གི་ཆེད་དུ་ལ་དགོངས་ཚུལ་ག་རེ་ཅིག་གསུང་ཡ་ཡོད་ན། ད་དོན་ཚན་གསུམ་པ་དེ་བོད་རང་བཙན་རྩོད་ས་དེ་རྒྱ་ནག་གུང་ཁྲན་ཏང་ཡིན་ཙང་། དེ་ནི་དགྲ་བོ་ལས་དགྲ་བོ་གི་ངོས་འཛིན་ག་འདྲ་བྱེད་དགོས་རེད་གསུངས་འདུག་ད་དེའི་ཐད་ལ་ཡིན་ན་དེ་ནི་དགྲ་བོ་དེ་རྒྱ་ནག་གུང་ཁྲན་ཏང་ལོས་ཡིན་ཆེན་པོ་རེད། ང་ཚོ་བོད་མི་རིགས་ཀྱི་བོད་ཆོལ་ཁ་གསུམ་གྱི་དེ་ནི་སྔ་ཡོད་ནས་དགོན་ཁག་ག་ཚད་དཔེར་ན་གཏོར་བཤིག་བྱས་ཡོད་རེད། ཆོས་དང་རིག་གཞུང་མི་རིགས་གོམས་གཤིས། དེ་ནས་སྒར་སྡེ་དགོན་གསུམ། དེ་ནས་དེ་ཚོ་སོ་སོ་གི་ཡིན་ན་ཕ་སེ་བུ་རིང་ལ་སྲུང་སྐྱོབ་བྱེད་པའི་གི་རྒྱུ་ནོར་སྐྱེས་པ་དང་འཕྲོག་ནས། དེ་ནས་འཕྲོག་འགྲོ་མི་དེ་དེ་ནས་གུང་ཁྲན་ཏང་ཡིན་ཙང་། དེ་ནས་དེ་ལས་དགྲ་བོ་གི་འདུ་ཤེས་ལོས་ཡོད། དེ་ནས་དེ་མ་ཚད། དེ་ནས་ང་ཚོ་གི་ངོས་འཛིན་གཏན་ནས་ག་འདྲ་བྱེད་དགོས་རེད་ཟེར་གྱི་དེ་རེད། དེ་ནས་ང་ཚོ་གི་ངོས་འཛིན་གཏན་ནས་བྱེད་མ་ཐུབ་ལེ་གི་རྒྱུ་མཚན་གྱིས་དངོས་གནས་དྲང་གནས་ཆགས་ཀྱི་འདུག་དྲན་དྲན་འདྲ་གྱི་འདུག་དེ་ནས་མ་གཞི་སྟོད་མངའ་རིས་སྐོར་གསུམ་མན་ཆད་སྨད་མདོ་ཁམས་སྒང་དྲུག་ཡན་ཆད་ལས་ཆེ་ཆུང་མ་ལྟོས་པ་གི་དེ་ནི་བོད་མི་རིགས་ཀྱི་རྒྱ་གུང་ཁྲན་གྱི་དེ་ནི་བཙན་འཛུལ་དམར་གསོད་སྡུག་སྦྱོང་ག་འདྲ་བཏང་ཡོད་མེད། ཚང་མ་ལ་ཚོར་བ་དང་མ་སོང་ན་ཡོད་རེད། དྲན་གྱི་ཡོད་དེ། དེ་ནི་དེའི་ལ་རྒྱ་དང་རྩ་དོན་དེ་སྲུང་མི་ཐུབ་པའི་སྐབས། ཏོ་དེ་ནི་གནས་སུ་འདྲ་གི། དེ་རིང་ཁ་སང་ང་ཚོ་མི་འགའ་རེ་གི་སྤྱོད་པ་དང་། དེ་ནི་གཏམ་བཤད་སྟངས་ལ་བལྟས་ན། དེ་ནི་ཤོར་འདུག་མི་འདུག་ལས། དེ་ནི་ལ་རྒྱ་ཟེར་གྱི་དེ་ཚོ། དེ་ནི་དགྲ་བོ་ལ་དགྲ་བོའི་འདུ་ཤེས་བཞག་དགོས་ཀྱི་དེ་གནད་ཆེན་པོ་རེད་འདུག་དུས། དེ་ནི་འཛིན་སྐྱོང་ལས་ཁུངས་ཀྱི་ཡིན་ནའང་འདྲ། དེ་མིན་གྱི་དེ་ནི་ཚོགས་པ་ཁག་གི་ཡིན་ནའང་འདྲ། སློབ་གྲྭ་ནང་གི་དགེ་རྒན་གྱི་ཡིན་ནའང་འདྲ། དེ་ནི་བོད་མི་རིགས་ཀྱི་བསྟན་པ་ཆགས་འཇིག་གང་འདྲ་བྱུང་ཡོད་མེད། དེ་གའི་གི་སྐོར་ལ་སློབ་གསོ་དང་དྲིལ་བསྒྲགས་དེ་ནི་བྱེད་དགོས་ཀྱི་དེ་གནད་ཆེན་པོ་རེད། དེ་ནི་སློབ་གསོ་དང་དྲིལ་བསྒྲགས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་བྱུང་བ་ག་འདྲ་བྱུང་ཡོད་རེད། བྱས་པ་ག་འདྲ་བྱས་ཡོད་རེད། དེ་ནས་ག་འདྲ་གི་སྡུག་བསྔལ་དང་དེ་ནས་མནར་གཅོད་མྱོང་ཡོད་རེད། དེ་གའི་ཐམས་ཅད་སློབ་གྲྭ་གི་དེ་ནས་སློབ་དེབ་ཡན་ཆོད་སློབ་ཁྲིད་དང་པོ་དཔེར་ན་འཛིན་གྲྭ་དང་པོ་ནས་བཟུང་སྟེ་དེ་ནས་རྒྱལ་རབས་ཀྱི་ལོ་རྒྱུས་དེ་སློབ་ཁྲིད་ཀྱི་ཡིན་ན། དེ་ནི་དེ་ངོས་འཛིན་བརྟན་པོ་གཅིག་དང་། དེ་ནི་དགྲ་བོ་ལ་དགྲ་བོ་གི་འདུ་ཤེས་དང་མ་སོང་ན་བཞག་ཐུབ་པ་གཅིག་ཡོང་རྒྱུ་གི་དེ་ནི་ཁག་ཐེག་རེད་བསམ་བསམ་འདྲ་གཅིག་དེ་ནི་ང་རང་གི་བསམ་ཚུལ་བཤད་ན་དེ་འདྲ་ཡོད། དེ་ནི་དེ་ཡིན་དུས་ད་ལྟ་ང་རང་ཚོ་ཕྱི་ཕྱོགས་ལ་ཡོད་ན་འདྲ། བོད་ནས་ཡིན་ན་འདྲ། དེ་ནི་བོད་མི་རིགས་ཀྱི་ས་ཁོངས་ལ་དེ་ནི་རང་དབང་ཡོད་མ་རེད། རང་དབང་ཁྱོན་ནས་མེད་པ་དེ་བོད་དེ་ནས་ཡི་རྒྱ་མི་གུང་ཁྲན་གྱི་འོག་ཏུ་རེད་དེ། ཁོང་ཚོ་གི་ཆོས་དང་རིག་གཞུང་མི་རིགས་གོམས་གཤིས་དེ་གི་ཐམས་ཅད་བལྟས་ཚེ་ཡར་འགྲོ་ཐུབ་པའི་གི་དུས་ལ་དེ་ནི་ཡར་རྒྱས་འགྲོ་བའི་གི་དུས་ལ་སླེབས་འདུག་བ། དེ་ནི་ང་རང་ཚོ་དེ་ནི་དེ་དགྲ་བོ་ལ་དགྲ་བོ། གྲོགས་པོ་ལ་གྲོགས་པོ་ངོས་འཛིན་བྱེད་མི་ཐུབ་པ་གི། དེ་ནི་ཉག་ཉིག་ཉག་སེ་སེ་བྱས་ནས་དེ་ནི་དུས་ཚོད་སྐྱེལ་བསྡད་པ་ཡིན་ན། དེ་ནི་ང་རང་ཚོ་བོད་མི་རིགས་འདི་དེ་ནི་སྐྱེས་ན་རང་ཐོན་རྒྱུ་ཆེ་གཅིག་དང་བཞུགས་ན་རང་ཁྲག་ཡིད་ཆེས་ཀྱི་རེད་མེད། དེ་ནི་ཡོང་ས་མི་འགལ། བསམ་བསམ་གི་དེ་ནི་སོ་སོ་ལ་བསམ་ཚུལ་དེ་འདྲ་ཡོད། དེ་ལ་བརྟེན་དུས་འབྱུང་འགྱུར་ལ་དེ་ནི་དེ་འདྲ་མི་རིགས་ལས་གཅིག་གི་དོན་དག་ལ་དེ་ནི་ཚང་མ་ཡོངས་གྲུབ་ཀྱི་དེ་ནི་བསམ་བློ་ཡག་པོ་གཏོང་རིག་པ་སྒྲིམ་ནས་དེ་ནི་ལོ་རྒྱུས་ཀྱི་ཐོག་ནས་གཡང་རྒྱུག་མ་རེད་པ་ཅིག་དང་། དེ་ནི་སྐབས་ཐོག་རིང་ལུགས་པ་མ་རེད་པ་ཅིག་དེ་ནི་ང་རང་གི་ཕྱོགས་གཅིག་ནས་ད་དུང་ཐོས་བཤད་ན་ཅིག་བདེན་པ་དང་དྲང་མོ་ལས་མཐོང་དང་ངོ་སོ་འཇོག་གི་མེད་དེ་ལས་འདྲ་ཅིག་རྫུན་མ་དང་དཔེ་ལེགས་དང་དེ་ནི་དེ་ངོ་དགའ་མགོ་བདེ་དྲན་དུ་ཕྱིན་དེ་ཚོ་ལས་མཐོང་འདྲ་ཅིག་ཆགས་འདུག་གི་མི་འདུག་བསམ་བསམ་འདྲ་ཅིག་ལྟ་སྟངས་ཀྱི་སྔོན་མ་ནས་བྱུང་། སྔོན་མ་ནས་སོ་སོ་གི་བོད་ལ་འདུག་པའི་དུས་ལ་ཡིན་ན་འདྲ་ཚུར་ཐེངས་མ་གཅིག་གཉིས་ཙམ་ཡོང་བའི་གི་སྐབས་འདྲ་ཅིག་ཡིན་ན་ངོས་འཛིན་བྱེད་ཀྱི་འདུག་ཕྱིས་མི་ཤེས་མི་ཤེས་མི་གོ་མི་གོ་མི་རིག་མི་རིག་རེད་ཡིན་དུས། དེ་ནི་ངོས་འཛིན་ལ་འགྱུར་བ་འགྲོ་མ་སོང་ན་དེ་ཚེ་ཕྱིན་སོང་། དེར་བརྟེན་དུས་ད་མ་འོངས་པ་ལ་ང་ཚོ་བོད་མི་རིགས་ཆེ་མགོ་སེ་ཆུང་གཏུམ་མ་ཚང་མ་གིས་བོད་ཀྱི་རྩ་དོན་ལ་སེམས། བོད་རྒྱལ་ཁབ་ལ་སེམས། བོད་མི་རིགས་ལ་སེམས་ནས་དེ་ནས་ལྟ་བ་དང་བྱ་སྤྱོད། གཏམ་བརྗོད། ཚོགས་འདུ། དེ་ནས་ལས་འགུལ་འཐབ་རྩོད་ལ་སོགས་པ་དེ་རྒྱུན་དུ་འཁྱོངས་ནས་དེ་ནས་ལས་ཀ་བྱེད་དགོས་རྒྱུ་དེ་དེ་ནས་མི་རབས་གོང་མ་ཟེར་དགོས་ན་འདྲ། ད་རྒྱ་གུང་ཁྲན་གྱི་ལག་འོག་ལ་བོད་མི་རིགས་ས་ཡ་གཅིག་རག་ཚེ་ཤི་ཡོད་རེད་ཟེར་གྱི་ཡོད་རེད། ས་ཡ་གཅིག་དང་འབུམ་གཉིས་ཙམ་ཅིག་ཤི་ཡོད་རེད་ཟེར་གྱི་ཡོད་རེད། དེ་ནི་ང་ཚོ་ཚང་གི་དོན་དངོས་དང་མཐུན་པ་ཞིག་དང་། ལས་ཀ་རྩ་དོན་དང་མཐུན་པ་ཞིག་མ་ལས་ནས་ཕྱིན་ཅི་ལོག་པ་ཞིག་བྱས་བསྡད་ན། དེ་ནི་བོད་མི་རིགས་དང་རྩ་དོན་གྱི་དོན་ལ་དེ་ནི་བློས་གཏོང་བྱེད་པའི་གི་དེ་ནི་མི་དེ་ཚོ་གི་སྔུན་ནས་དེ་ནི་ང་ཚོ་ནང་ཞིག་དེ་ནི་དཔེར་ན་ནག་ཉེས་ཅན་ཅིག་དང་། དེ་ནི་ངོ་རྒོལ་ཁ་ར་བྱེད་ས་ཅིག་དེ་ནི་མི་རབས་རྗེས་མ་གི་ངོས་ལ་ཆགས་ཀྱི་རེད་དུས། དེ་མི་ཆགས་ལས་ཅིག་དེ་ནི་ང་རང་ཚོ་ཚང་མ་གི་བསམ་བློ་གཏོང་རིག་པ་སྒྲིམ་ནས་རྩ་དོན་གྱི་སྟེང་ལ་དེ་ནི་འབད་པ་ལྷུར་ལེན་ཡིན་ནས་རྡོག་རྩ་གཅིག་ཏུ་སྒྲིལ་ནས་དེ་ནི་དཔུང་པ་མཉམ་གཤིབ། དེ་ནི་བསམ་བློ་གཅིག་མཐུན་གྱི་ཐོག་ནས་དེ་ནི་བོད་མི་རིགས་ཀྱི་འཐབ་རྩོད་དེ་བྱེད་དགོས་རེད་དྲན་ནས། དེ་ནི་རེ་བ་བྱས་ན་འདྲ། དྲན་གསོ་བྱས་ན་འདྲ། ད་ངས་མཐའ་མཇུག་དོན་ཚན་གསུམ་གྱི་སྐོར་ནས་ཞུ་རྒྱུ་དེ་ཙམ་འདུག་ལགས་སེ། ད་དེ་ནས་མཐའ་མ་དེ་ལ་ཡ་རྒན་ལྷུན་གྲུབ་དབང་རྒྱལ་ལགས་ནས་དྲིས་ལན་ཁ་གསལ་པོ་དང་ནང་དོན་ཆེན་པོ་ཧ་ཅང་གོ་བདེ་བ་དེ་འདྲའི་གསུངས་པ་དེ་ལ་ཡ་ལས་རིམ་འདི་གསན་གཟིགས་གནང་མཁན་དང་བརྒྱུད་ལམ་འདིའི་ཐོག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་རྒན་ལགས་ལ་ཡང་འབོད་སྐུལ་ཞུས་ཡོད་རེད། རྒན་ལགས་ཡིན་པ་ཡིན་ན་ཡང་ཞལ་བཞེས་གནང་ཡོད་རེད། དེ་ག་རེ་རེད་གསུངས་པ་ཡིན་ན། རྒན་ལགས་ཀྱི་མི་ཚེ་གི་ནང་གི་ཉམས་མྱོང་དང་དངོས་ཡོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཡང་ལས་རིམ་རྗེས་མ་དེ་ཚོ་ནང་ལོགས་ལ་རིམ་པས་བྱས་ནས་ཕེབས་ཡག་ཅིག་གི་ཞལ་བཞེས་གནང་བཞག་ཡོད་རེད། དེ་ཡིན་དུས་བརྙན་འཕྲིན་ལས་རིམ་ཨང་གྲངས་དེ་ད་ལྟའི་ཆ་ལ་ཡང་གསལ་པོ་གང་ཆགས་ཡོད་མ་རེད། དེ་ཡིན་ན་ཡང་སྐབས་ཐོག་སྐབས་ཐོག་ལ་ང་རང་ཚོ་གསལ་པོ་བཟོས་ཡོང་གི་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སེ། ཐེངས་འདིའི་ལས་རིམ་དེ་དེ་ཙམ་གྱིས་མཇུག་སྒྲིལ་ཡ་ཡིན། ལེ་ཚན་གསན་གཟིགས་རྣམ་པ་བཀའ་དྲིན་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།